དེ་རིང་རྣམ་པ་ཚོ་ལ་ཡ་ད་གསར་འགྱུར་ཟེར་ན་གནད་དོན་གལ་ཆེན་པོ་གཅིག་གི་ཐོག་ལ་ཡ་ཞུ་ཡ་ཡོད། ད་གཙོ་བོ་དེ་གང་ཡིན་ཟེར་ན་ད་བཞུགས་སྒར་རྡ་རམ་ས་ལ་གནས་བཞུགས་ཨ་ནི་གསར་འགོད་པ་མང་ཆེ་ཕལ་ཆེར་མཁྱེན་གྱི་ཡོད་རེད། ད་ལྟ་Right News་24ཞེས་པའི་ད་ལྟ་ཧིན་དིའི་སྐད་ཐོག་ནས་གསར་འགྱུར་སྤེལ་བསྡད་མཁན་གྱི་གསར་འགོད་པ་ཅིག་ཡོད་རེད། ད་ཁོ་རང་གིས་ད་བར་དུ་ཨ་ནི་གསར་འགྱུར་སྤེལ་རྒྱུ་ནང་ལ་ཡ་བོད་པ་དང་འབྲེལ་བའི་གསར་འགྱུར་སྤེལ་རྒྱུ་ལ་ཡ་ཞུས་པ་ཡིན་ན། ཁོ་རང་གི་གསར་འགྱུར་སྤེལ་སྟངས་ལ་ཡ་ང་ཚོས་བལྟས་པ་ཡིན་ན་ག་རེ་རེད་ཤག་ཟེར་ན། བོད་པ་ལ་ཡ་སྣང་བ་མ་འགྲོ་གི། བོད་པའི་སྐོར་ལ་ཡ་སྡུག་ཅག་གང་ཐུབ་ཀྱིས་སྤེལ་བསྡད་མཁན། ཨ་ནི་བོད་པ་ལ་ཡ་ད་འཁོན་སེམས་འདྲ་བོ་ཞིག་ད་ཞེ་པོ་ཅིག་ཡོད་པ་རྣམ་པ་སྟོན་བསྡད་མཁན་དེ་འདྲའི་གི་གསར་འགོད་པ་ཞིག་རེད་ཤག་ཡིན་ནའི་གསར་འགོད་པ་ཟེར་ནས་ད་ཁོ་ལ་གསར་འགོད་པ་ཡི་མཚན་ནི་མིང་དེ་ག་འདྲ་ཟེར་བཏགས་དགོས་མེད་དེ་ཕལ་ཆེར་དེ་ལ་ཡ་ཞུ་ཚད་ཁག་པོ་རེད་འདུག་གང་ཡིན་ཟེར་ན། དཔེར་ན་ཆ་བཞག་ན། ད་ཉེ་ལམ་བཞུགས་སྒར་རྡ་རམ་ས་ལ་ད་ལྟ་མེག་ལོ་གྷན་ཇི་ལ་ཡ་ད་ལྟ་གཞོན་སྐྱེས་འགའ་ཤས་ཤིག་གིས་ཆང་རག་བཏུང་བསྡད་རྒྱུ་ཁོ་རང་གིས་ད་པར་བརྒྱབ། ད་པར་བརྒྱབ་པའི་དེ་བརྙན་པར་ལེན་ཡ་དེ་ཆོག་མཆན་མེད་པའི་སྒོ་ནས་ཁུ་སིམ་སིམ་ལྐོག་ལ་ཡ་པར་བརྒྱབ། དེ་ནས་བརྙན་ལེན། དེ་འདྲ་བྱས་ནས་ཁོས་གསར་འགྱུར་ཞིག་སྤེལ་ཤག་ད་གསར་འགྱུར་གྱི་འགོ་བརྗོད་ལ་ག་རེ་ཟེར་བྲིས་ཤག་ཟེར་ན། བོད་པའི་གཞོན་སྐྱེས་དེ་ཚོ་ཆང་རག་བཏུང་། དེ་ནས་ཉེན་རྟོག་པ་ལ་ཡ་རྒྱག་རེས་བརྒྱབ། ཉེན་རྟོག་པ་ལ་ཡ་བརྩི་འཇོག་མ་བྱས་དེ་འདྲས་རེད་ཟེར་ནས་དེ་འདྲས་གསར་འགྱུར་སྤེལ་ཡོད་ཁོས། ཁོ་རང་གི་འགོ་བརྗོད་ལ་ཡ་དེ་འདྲ་ quote unquote Tibetan youth བོད་པའི་གཞོན་སྐྱེས་ཟེར་ནས། ད་དེ་ནང་ལ་ཆང་རག་བཏུང་བསྡད་ནས་100%ཆ་ཚང་ལོ་བོད་པའི་གཞོན་སྐྱེས་ཡིན། ད་དེ་ཤ་བོད་པ་དང་ངོ་རིས་འདྲ་བོ་དེ་འདྲས་ལ་དྭགས་ཀྱི་ཡོད་རེད། དེ་ནས་North East རྒྱ་གར་བྱང་ཤར་ཁུལ་གྱི་གཞོན་སྐྱེས་དེ་ཚོ་འདུག་བ། ཡིན་ནའི་ལ་ད་གནད་དོན་གཙོ་བོ་དེ་མ་རེད། དེ་ག་རེ་ཟེར་ན། མི་གཅིག་གིས་ཆང་རག་བཏུང་བསྡད་འདུག་ན་དེ་གསར་འགྱུར་མ་རེད་བ་ཡ། གསར་འགྱུར་དེ་དངོས་གནས་ག་རེ་རེད་ཟེར་ན། མི་གཅིག་གིས་ཆང་རག་བཏུང་། མི་གཅིག་གིས་ཆང་རག་བཏུང་སྟེ་མི་བསད་པ་ཡིན་ན་དེ་དངོས་གནས་གསར་འགྱུར་རེད་ད། མི་གཅིག་གིས་ཆང་རག་བཏུང་བྱས་མི་ལ་ཡ་རྒྱག་རེས་བརྒྱབ། ག་རེ་ཟེར་རེད། ཉེ་འཁོར་ལ་ཡ། ཁྱིམ་མཚེས་གང་ཟག་ལ་ཡ་རྙོག་དྲ་བཟོས། དེ་འདྲ་བྱས་པ་ཡིན་ན་དེ་ཚོ་གསར་འགྱུར་ཆགས་ཡོད་རེད། ཡིན་ནའི་ཁོ་རང་གིས་ཆང་རག་བཏུང་ནས་དེ་ཚོ་པར་བརྒྱབ་བྱས་བོད་པའི་གཞོན་སྐྱེས་ཚོ་ཆང་རག་བཏུང་དེ་འདྲ་བྱས་པས་ད་ལྟ་སྤྱི་ཚོགས་ནང་ལ་ཡ་རྙོག་དྲ་རང་བཞིན་གྱི་ངོ་བོ་འགྱུར་ཡ་གི་ཐབས་ཤེས་དེ་འདྲ་ཞིག་གནང་གི་འདུག་ད་དེ་ནས་བོད་པ་ལ་ཚིག་དེ་ཡིན་གཅིག་མིན་གཉིས་ཁོ་རང་གིས་རྒྱག་རེས་ཐབས་ཤེས་བྱེད་ཀྱི་འདུག་སྤྱིར་བཏང་ནས་ང་ཚོ་གསར་འགྱུར་ཚད་ལྡན་གསར་འགྱུར་བཀོད་པའི་སྐབས་ལ་ཡ། གང་ལྟར་མི་རིགས་དབྱེ་བ་མ་འདྲ་བ་གཉིས་ཐུག་པ་ཡིན་ནའི་མི་རིགས་ག་སེར་པོ་དང་དཀར་པོ་ཡང་མིན་ན་ནག་པོ་དང་དཀར་པོ་འཛིང་བཞག་ལབ་ནས་དེ་འདྲའི་གསར་འགྱུར་གྱི་འགོ་བརྗོད་ལ་དེ་འདྲ་ཁྱོན་ནས་བྲིས་ནས་ཡག་པོ་བརྩི་གི་མ་རེད། གང་ཡིན་ཟེར་ན་དེ་གི་ཡང་མི་རིགས་བར་ལ་ཡ་འགལ་ཟླ་བཟོ་ཡ་གི་དེ་འདྲའི་གི་ལ་ཡ་འགྲོ་ཡ་གི་རྒྱུ་ཆགས་མ་སྲིད་པ་མ་རེད། དེ་འདྲ་སོང་ཙང་ད་ཁོ་རང་གསར་འགྱུར་སྤེལ་སྟངས་དེ་འདྲ་རེད་ཤག་ད། ཨ་ནི་དེ་སྒང་ལ་ཡ་ད་གསར་འགྱུར་དེ་འདྲ་སྤེལ་བའི་སྐབས་ལ་ཡ་ཁོ་རང་གི་གསར་འགྱུར་གསན་མཁན་དེ་ད་ཧིན་དི་སྐད་ཡིག་ཐོག་ནས་གསན་མཁན་ཡོད་དུས་ཙམ་པ་ཡ་ད་བོད་པ་ཐོག་ལ་ཡ་ནམ་རྒྱུན་བོད་པའི་ཐོག་ལ་ཡ་བསམ་བློ་ཞེ་དྲག་མེད་པ་བྱས་བོད་པ་ཧ་མ་གོ་ནས་དེ་འདྲ་ཡོད་པ་ཡིན་ན་ཉན་པའི་སྐབས་ལ་ཨ་བོད་པ་ལ་ཡ་དེ་འདྲ་ཅིག་ཡིན་ས་རེད། དཔེ་ད་རང་ལ་ཆང་རག་བཏུང་དེ་ནི་བོད་པའི་གཞོན་སྐྱེས་དེ་ཚོ་དེ་འདྲ་ཡིན་ས་རེད་ཟེར་བསམ་བློ་བསྐྲུན་མ་སྲིད་ཡ་མ་རེད། བསྐྲུན་སྲིད་པ་རེད་དེ། ཨ་ནི་ལྷག་པར་དུ་ཁོ་རང་གི་ད་ངོ་དེབ་ལ་ཡ་ང་ཚོའི་མཆན་ལ་ཡ་ད་བལྟས་པའི་སྐབས་ལ་ཡ་ཁ་ཤས་ཀྱིས་ད་བོད་པ་དེ་ཚོ་མར་རྒྱ་གར་ནས་མར་ཕུད་དགོས་འདུག་ཁོ་ཚོ་དཔེ་དེ་རྙོག་དྲ་བཟོས་ནི་རེད་ཤག་མི་གཅིག་གིས་ག་རེ་གསུངས་ཤག་ཟེར་ན། གལ་སྲིད་ང་རྒྱ་གར་གྱི་Prime Minister རྒྱ་གར་གྱི་སྲིད་བློན་ཆགས་པ་ཡིན་ན་དང་པོ་དེ་བོད་པ་དེ་ཚོ་ཕུད་ཡས་ཡིན། དེ་འདྲ་བྱས་ནས་ད་དེ་གིས་ག་རེ་སྟོན་གྱི་འདུག་ཟེར་ན་ཁོ་རང་གི་གསར་འགྱུར་གྱིས་བོད་པའི་གི་ག་རེ་ཟེར་རེད། བོད་པ་ལ་ཡ་རྒྱ་གར་གྱི་ལྟ་སྟངས་བྱོས་ར་དེ་སྡུག་ཅག་ཞེ་པོ་ཅིག་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད་པ་དེ་རྣམ་པ་ཞེ་པོ་ཅིག་ཐོན་སླེབས་འདུག་ཁོ་རང་གསར་འགྱུར་ནང་ལ་ཡ། དེ་ནི་ད་དེ་གཅིག་པོ་མ་རེད། ད་ཉེ་ལམ་ཡང་ཁོ་རང་གིས་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་ད་ལྟ་ཕན་བདེ་གཅེས་སྐྱོང་གསོ་རིག་སྨན་ཁང་ཟེར་ནས་ད་ལྟ་བོད་སྨན་དང་འབྲེལ་བའི་སྨན་ཁང་ཞིག་འདུག་མི་འདུག་ཡིན་ནའི་ཁོ་རང་གིས་ཡང་གསར་འགྱུར་ནང་ལ་ཡིན་གཅིག་མིན་གཉིས་Tibetan ཟེར་ནས། Tibetan Clinic, quote unquote Tibetan Clinic ཟེར་ནས་ཁོ་རང་གིས་དེ་ནང་བེད་སྤྱོད་བཏང་འདུག་ད་དེ་བཏང་མ་ཟད་དེ་ནང་ལ་ཀེབ་ཤོན་ག་རེ་བྲིས་རེད། བོད་པའི་སྨན་ཁང་དེ་གིས་ཨ་ནི་དཔེ་ད་ས་གནས་མི་མང་ལ་ཡ་ག་རེ་ཟེར་འཕྲོག་བཅོམ་བྱེད་ཀྱི་འདུག་དབྱིན་ཇི་ཚིག་loot དེ་བེད་སྤྱོད་བཏང་ཡོད། ཁོས་འཕྲོག་བཅོམ་བྱས་དཔེ་ད་སྨན་རིན་དེ་ཚོ་ལ་ཡ་ད་དཔེ་ད་ག་རེ་ཟེར་རེད། གོང་ཐེ་བ་བརྒྱབ་པ་ཡིན་ན་དེ་ཚོ་འཕྲོག་བཅོམ་ངོས་འཛིན་བྱེད་རོགས། ཨ་ནི་དཔེར་ན་ཆ་བཞག་ན་ས་གནས་ཁ་ཐག་རིང་པོ་ནས་སླེབས་མཁན་དེ་ཚོ་ལ་ཡ་དབྱེ་བ་ཕྱེ་འདུག་ས་གནས་ཐག་ཉེ་པོ་དེ་ཚོ་ལ་དབྱེ་བ་ཕྱེ་འདུག་ཁོང་ཚོ་གིས་བོད་པའི་སྨན་ཁང་གི་དྲང་པོ་བྱེད་མི་འདུག་ཟེར་ནས་ཁོ་རང་གིས་ད་མི་གཅིག་གིས་ག་རེ་ཟེར་རེད། བི་ཌི་ཡོ་ཀོལ་ར་བྱེད། ཝོ་ཡིས་ཀོལ་བྱེད་རྒྱུ་བྱེད། དེ་འདྲའི་ཁོ་རང་གིས་སྒྲ་བཅུག་ཨ་ནི་ཅིག་བརྙན་དེ་འདྲའི་ཁྱབ་སྤེལ་བཏང་བསྡད་ཤག་ད་གང་ཐུབ་གང་ཐུབ་ཐུབ་ཀྱིས་ཁོ་རང་གིས་ད་བོད་པའི་གི་ཨེང་གལ། བོད་པ་དང་འབྲེལ་བ་ཡོད་རྒྱུ་སི་ཊོ་རི་ཨེང་གལ་རོ། བོད་པ་དང་འབྲེལ་བ་ཡོད་རྒྱུ་གི་ད་གནས་ཚུལ་དེ་འདྲའི་ཡོད་ན་ཁོ་རང་གིས་གང་ཐུབ་ཐུབ་ཀྱིས་སྡུག་ཅག་སྤེལ་ཡ་ཐབས་ཤེས་ གནང་བསྡད་མཁན་དེ་འདྲ་ཞིག་རེད་ཤག་ད་ང་ཚོས་ངེད་ཀྱི་རྡ་རམ་ས་ལ་ཁུལ་ལ་ཡ་གསར་འགོད་པ་ཁ་ཤས་ལ་ཡ་ང་ཚོ་ངོ་ཤེས་པ་དེ་ནས་སྐད་ཆ་དྲིས་པའི་སྐབས་ལ་ཡ་གསར་འགོད་པ་ད་ལྟ་རྒྱ་གར་ཧིན་དིའི་སྐད་ཐོག་ནས་གསར་འགྱུར་སྤེལ་བསྡད་མཁན་དེ་ཁོ་རང་སྤྱིར་བཏང་ནས་བོད་པ་ལ་ཡ་མ་དགའ་ནས། བོད་པ་ལ་སྤྱིར་བཏང་ནས་གསར་འགྱུར་དེ་འདྲ་སྤེལ་བསྡད་མཁན་ཅིག་རེད་ཅེ་ན་ཁོ་རང་ཚོ་གིས་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ད། ད་ང་ཚོ་གསར་འགྱུར་སྤེལ་སྟངས་ལ་བལྟས་པ་ཡིན་ན་དེ་འདྲ་རེད་འདུག་དེ་འདྲ་སོང་ཙང་ད་ཁོ་རང་རྒྱབ་ལོགས་ལ་སུ་ཡིན་དེ་འདྲ་ང་ཚོ་ད་གནས་ཚུལ་ཞིབ་ཕྲ་ཞུ་ཡ་ཁག་པོ་ར། ཡིན་ནའི་ལས་གསར་འགྱུར་སྤེལ་སྟངས་དེ་འདྲ་རེད་ཤག་ཁོ་རང་གི་སྨན་ཁང་དེ་གི་དཔེ་དེ་དེ་འདྲ་རེད། ད་དེ་ག་ལ་ཡ་གསར་འགྱུར་སྤེལ་སྐོར་ལ་ཡ། ང་ཚོ་བོད་པ་ཚོ་གིས་ཁོ་རང་དེ་འོག་ལ་ཡ་མཆན་ད་ལྟ་Right News Tibet, Right News་24ཞེས་པའི་དེ་འོག་ལ་ཡ་མཆན་བཀོད་སྤེལ་བྱས་པ་ཡིན་ན་ཨ་ནི་ཁོ་རང་ལ་ཡ་ལྟ་ནས་ཁོ་རང་ལ་ཡ་བརྒྱུད་སྐུལ་བྱས་ནས་ཁོ་རང་དེ་ལ་ལྟ་མཁན་དེ་བས་མང་འགྲོ་ར། དེ་ལ་ཡ་ག་ཚོད་མཆན་བཀོད་ད་ཀོ་མེན་ཊི་ཟེར་བ་རང་ཚོ་དབྱིན་སྐད་ནང་ལ་དེ་ཀོ་མེན་ཊི་ག་ཚོད་སྤྲད་པ་ཡིན་ན་དེ་ལ་ཡ་ལྟ་མཁན་ད་དེ་ནས་མང་འགྲོ་ར། ཨ་ནི་རྣམ་པ་ཚོས་ཕར་ཚུར་ཤེར་བྱས་པ་ཡིན་ན་དེ་ལས་ལྟ་མཁན་མང་འགྲོ་ར། ད་དེ་ལ་ཡ་ང་ཚོས་ཀྱི་ཐབས་ཤེས་གཅིག་ག་རེ་ག་རེ་ཡོད་རེད་ཟེར་ན། ད་གལ་སྲིད་ད་རྣམ་པ་ཚོ་ལ་ཡང་སོ་སོ་གི་ཡང་བློ་དང་མ་མཐུན་གྱི་ཁོང་གི་མི་སུ་འདྲ་ཞིག་གིས་གསར་འགྱུར་སྤེལ་བ་ཡིན་ན། ངོ་དེབ་ནང་སྤེལ་བ་ཡིན་ན་ད་ངོ་དེབ་ཀྱི་ད་ལྟ་ངོ་དེབ་ཚང་ལ་ཡ་ངོ་དེབ་ད་ཁོ་རང་གི་ངོ་དེབ་ལ་ཡ་རི་པོར་ཊི་སྤྲད་བྱས་གསར་འགྱུར་དེ་དེ་འདྲ་རེད་ཤག་དེ་རྦད་དེ་སྤྱི་ཚོགས་ལ་ཡ་ཕན་པ་ལས་གནོད་པ་འདུག་རྦད་དེ་ཡག་པོ་མི་འདུག་སྤྱི་ཚོགས་དཀྲུག་མཁན་ལོ་ཡ་གསར་འགྱུར་རེད་ཤག་ཟེར་ནས་དེ་འདྲའི་རི་པོར་ཊི་སྤྲད་ཡ་ཡོད་རེད། དེ་མི་གང་མང་མང་གིས་བྱས་པ་ཡིན་ན་ཏན་ཏན་དེ་གི་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་ཀྱི་རེད། དེ་ནས་སོང་ཙང་ད་ལྟ་Right News་24ཞེས་པའི་ཧིན་དིའི་སྐད་ཐོག་ནས་གསར་འགྱུར་སྤེལ་མཁན་དེ་ཁོ་རང་གཙོ་བོ་ངོ་དེབ་ཐོག་ནས་ཡ་གསར་འགྱུར་སྤེལ་གྱི་འདུག་དེ་ནས་སོང་ཙང་དེ་ལ་ཡ་ཚང་མས་ཀྱི་གཟབ་གཟབ་གནང་དགོས་ཀྱི་གལ་ཆེན་པོ་ཞིག་མཐོང་གི་འདུག་ད་གསར་འགྱུར་སྤེལ་མཁན་ཁོ་རང་གི་མཚན་ལ་ཡ་དི་པག་ཟེར་གྱི་འདུག་དི་པག་དེ་ནས་སོང་ཙང་ཨ་ནི་དེ་དང་མཉམ་དུ་ཡང་དི་པག་ཁོ་རང་གི་གསར་འགྱུར་གཅིག་དེ་ཡང་ག་རེ་ཟེར་རེད། བོད་པ་དེ་གསར་འགྱུར་གསར་ཤོས་ཅིག་རེད། ད་དེ་ཤ་དེ་ཉེ་བའི་ཆར་ལ་རང་རེད་ཤག་ཁོ་རང་གི་གསར་འགྱུར་གཅིག་དེ་ད་ལྟ་བོད་པ་གཅིག་གིས་ཡང་རྒྱ་གར་གྱི་སི་ཀུ་ཊི་ཟེར་བ་ལ་ད་ལྟ་སྦག་སྦག་འཕྲུལ་རྟ་རྐུ་མ་བརྒྱབ་ཤག་ཟེར་ནས། ད་ཡིད་ཆེས་མི་ནི་བོད་པ་མི་དེ་ལ་ཡ་མི་དེ་ལ་མིང་ཡོད་ར། ད་གལ་སྲིད་བོད་པ་མི་རྐུ་མ་རྒྱག་མཁན་དེ་བོད་པ་ཡིན་པའི་དབང་དུ་བཏང་བ་ཡིན་ནའི། ཡིན་གཅིག་མིན་ནི་བོད་པ་མི་གཅིག་ལ་བོད་པ་ལ་ཚིག་དེ། Tibetan ལ་ཚིག་དེ་སྦྱར་དགོས་མི་འདུག་དེ་ལ་ཡ། ཁོ་ཡིན་གཅིག་མིན་ནི་ག་རེ་ནས་ཅིག་སྦྱར་ཐུབ་པ་ཅིག་འདུག་དེ་འདྲ་སོང་ཙང་། ཁོ་རང་གི་གསར་འགྱུར་སྤེལ་སྐབས་ལ་གསར་འགྱུར་གྱི་ཁ་ཕྱོགས་དེ་བོད་པའི་གི་ངོ་བོ་དང་རྣམ་པ། བོད་པ་ལ་ཡ་རྒྱ་གར་གྱི་རྒྱ་གར་བ་ཚོས་ལྷག་པར་དུ་ཡུལ་མི་ཚོས་ལྟ་སྟངས་སྡུག་ཅག་བཟོ་ཡ་ཐབས་ཤེས་ཞེ་པོ་གནང་བསྡད་ཀྱི་དེ་འདྲ་ཅིག་གི་གསར་འགོད་པ་ཞིག་རེད་ཤག་དེ་འདྲ་སོང་ཙང་རྣམ་པ་ཚོས་ཀྱི་ག་དུས་ཡིན་ན། ཁོ་རང་རྡ་རམ་ས་ལ་ལ་གསར་འགྱུར་སྤེལ་བའི་སྐབས་ལ་ཡང་པར་ལེན་བྱས་མ་སྲིད་པ་མ་རེད། སོ་སོ་ཡང་ཅིག་བྱས་བསྡད་པ་ཡིན་ན་དེ་གནས་ཚུལ་གཞན་པ་ལ་ཡང་འགྱུར་མ་སྲིད་པ་མ་རེད། དེ་ནས་སོང་ཙང་ཡང་རླུང་རྟ་ཆག་པ་ཡིན་ན་ཁྱི་ལས་ཞི་མི་ལྡང་ཟེར་གོ་ར། དེ་ནས་སོང་ཙང་གལ་སྲིད་གསར་འགོད་པ་དེ་མཐོང་བ་ཡིན་ན་གཟབ་གཟབ་གནང་དགོས་གལ་ཆེན་པོ་ཞིག་ང་ཚོས་མཐོང་གི་འདུག་ད་མཐའ་མ་ཐག་གཅོད་དེ་རྣམ་པ་ཚོས་ཡང་སོ་སོ་མི་སོ་སོ་ལ་ཡང་བསམ་ཚུལ་རེ་ཡོད་ར། མི་བརྒྱ་ལ་ཡང་བསམ་བློ་བརྒྱ་དང་མཛོ་བརྒྱ་ལ་ཡང་རྭ་ཅོ་ཉིས་བརྒྱ་དཔེ་བཤད་སྲོལ་ཡོད་ར། དེ་འདྲ་སོང་ཙང་ད་གང་ལྟར་ང་ཚོའི་ངོས་ནས་དེ་གཟབ་གཟབ་གནང་དགོས་ཞེས་མཐོང་གི་འདུག་ལ། མ་འོངས་པ་ལ་ཡང་དེ་གི་འཁྲུག་རྐྱེན་ལངས་ཡག་གི་རྒྱུ་ཆགས་མ་སྲིད་པ་རེད་མི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཡིན་གཅིག་གཟབ་གཟབ་གནང་རོགས་བྱེད་ཅེས་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།